རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདྲི་ཞུ་ཡས་ཡིན། ད་རིང་2023ཟླ་བ་10པའི་ཚེས་4རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2023ཟླ་བ་9པའི་ཚེས་19། སྐབས་17པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་དང་པོའི་ཚོགས་ཐུན་གསུམ་པའི་སྟེང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་བསྟེན་གདུང་སེམས་མཉམ་སྐྱེད་ཀྱི་བགྲོ་གླེང་གནང་སྐབས། བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་མཆོག་གིས། བཙན་བྱོལ་སྤྱི་ཚོགས་ནང་ལ་གྲྭ་པས་འགྲིག་གི་མི་འདུག་ལབ་མཁན་ཁེངས་བསྡད་འདུག་ཀྱང་། ཟམ་གདོང་རིན་པོ་ཆེའི་ཆབ་སྲིད་ཁག་ལ་རེ་རེ་སླེབས་དུས། སྤྱི་ཚོགས་ཆ་ཚང་དཀྲུགས་པ་ཡིན་ནའི་འགྲིག་བསྡད་ཀྱི་འདུག་དེ་འདྲ་མ་གནང་རོགས་ཅེས་བསྙོན་འཛུགས་བྱས་པར། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་གཅིག་དང་། མང་ཚོགས་ཀྱི་ངོས་ནས་བཀུར་འོས་སྤྱི་འཐུས་མཆོག་གི་བསྙོན་འཛུགས་ལ་བློ་ཕམ་དང་སྦྲགས། སྐྱོན་འཛུགས་ཤུགས་ཆེན། དེ་བཞིན་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བླ་ཆེན་དང་མི་སྣ་གྲགས་ཅན་ཁག་གིས། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་མཛད་རྗེས་ལ་བོད་མི་ཚོས་བཀའ་དྲིན་བསམ་ཤེས་དགོས་པའི་གུས་པའི་བརྙན་ཐུང་ཕྱོགས་བསྒྲིགས་བྱས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས། དོན་ཚན་བདུན་པ། རང་དབང་ལུང་པར་ཡོད་པའི་བོད་མི་རྣམས་ཀྱི་ངོས་ནས་ནུས་པ་མཉམ་སྤུངས་ཐོག་བོད་དོན་དྲིལ་བསྒྲགས་ཞུ་སྐུལ་གྱི་ལས་འགུལ་སོགས། བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཐོག་ཆིག་སྒྲིལ་ནུས་པ་གོང་མཐོར་གཏོང་རྒྱུ་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཞུ་ས་དེ་རེད། མ་ཞུ་རང་ཞུ་ཆགས་སོང་། ང་ཚོ་བཙན་བྱོལ་ལ་ཡོད་རྒྱུ་ནང་ལ་སྒོ། གྲོས་ཚོགས་ཀྱི་སྒོ་གསར་པ་བཏོན་ནས་ད་ལྟ་བར་དུ་ཚང་མ་གི་སྙན་པོ་རྐྱང་རྐྱང་བཤད་སོང་། ངས་དེ་སྙན་པོ་སུ་གཅིག་ལ་ཡོང་གི་མ་རེད། གསན་རོགས་བྱས། མཇུག་ལ་འདོད་པ་མ་ཁེངས་ན་དགག་ལན་བརྒྱབ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ངས་དེ་བསམ་ཚུལ་ཡིན། ཕར་ཕྱོགས་ལ་སྐྱོན་འཛུགས་མིན། སྐྱོན་བརྗོད་མིན། དེ་ཡིན་དུས། ད་གཙོ་བོ་དེ་ག་རེ་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་གཞིར་བཟུང་། རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་དུས། ཨ་ནི་2026ལོ། 2016དང་2021ནང་བཞིན་མ་ཡོང་བའི་ཆེད་དུ། རེ་བ་དེ་བཟང་ས་ནས་རྒྱག་གི་ཡོད། གྲ་སྒྲིག་སྡུག་ས་ཟེར་ཡ་དེ། ད་ཐད་ཀར་ཞུ་གི་ཡིན། དུས་ཚོད་མང་པོ་མེད་དུས། དང་པོ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ལ་ཞུ་ཡ་ཡིན། ང་རང་གི་བསམ་ཚུལ་དེ་ཞུ་ཡ་ཡིན། 2016ལོ་གི་སྤྱི་ཟླ་4པའི་ཚེས་5ཉིན་མོ་དེ་ལ། ང་ཚོ་བཀའ་སྤྱི་གཉིས་ལ་ཡི་གེ་དོན་ཚན་བཞི་འཁོད་མཁན་ཅིག་ཡིག་ནོར་ལུང་པ་གང་བསྡད་རྒྱུ་ཅིག་དང་། དེ་དང་མཉམ་དུ་བཀའ་ཟུར་ཚོགས་ཟུར་གྱི་ཚོགས་པ་ཅིག་བཙུགས་བྱས་ནས། ཨ་ནི་ཡར་མར་ག་བ་ག་ས་ལ་ཁྲིད་བྱས་ནས། ཨ་ནི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་སོང་། གཉིས་པ་དེ། དེ་གི་མཇུག་ལ་ལོ་5ཡི་རྗེས་ལ། 2021གི་སྤྱི་ཟླ་4པའི་ཚེས་8ཉིན་མོ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་བཅར་འདྲི་ལ་དང་ལེན་བྱས་པ་དེ་ལ་བརྟེན་ནས། ཨ་ནི་ང་ཚོའི་སྤྱི་ཚོགས་འདིའི་ནང་ལ་གང་ལ་གང་འཚམ་གྱི་གོམ་པ་འགྲོ་བསྡད་ཡ་དེ་ཚང་མ་འཐོར་བཅུག་ནས། ཨ་ནི་སྤྱི་ཚོགས་ཆ་ཚང་དེ་འཁྲུགས་སོང་། དེ་ཡིན་དུས་ད་མ་འོངས་པ་དེ་འདྲ་མ་གནང་རོགས་གྱིས། ང་རང་གི་མཐོང་ཚུལ་རེད། རིན་པོ་ཆེ་ཁོ་རང་གིས་སྔོན་མ་གསུངས་ཡོད་རེད། ཁྱེད་རང་བཀའ་བློན་ཁྲི་པ་བྱོས་ཚར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཕལ་ཆེར་མི་ཡོད་མ་རེད་མདོག་མདོག་བྱས་ནས། ཟམ་གདོང་རིན་པོ་ཆེ་རང་བཀའ་བློན་ཁྲི་པ་འཁུར་ཡག་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་བྱེད་རོགས་བྱེད་ཟེར་ནས་སྐད་ལུང་པ་གང་བརྒྱབ་རེད། དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། ཁ་ཤས་ཀྱིས་ཡར་ག་རེ་ཞུས་ཡོད་རེད་ཟེར་ན། སློབ་སྟོན་པ་གནང་རོགས་བྱེད་ཟེར་དུས། ང་རང་གི་ལས་ཀ་བྱེད་པའི་རིང་ལ་འཇོན་ན་འཇོན་རེད། དེ་ཕན་ཆོད་ལ་ཐག་པ་འཐེན་ཡ་དང་། ཨ་ནི་རྒྱབ་ལོགས་ནས་འགྲེལ་བཤད་རྒྱག་ཡ་དེ་ལ་འདོད་པ་མེད་གསུངས་རེད། ཡིན་ན་གནས་ཚུལ་དེ་འདྲ་ཅིག་ཆགས་སོང་། ཁྱེད་ཀྱིས་འགུལ་སྐྱོད་ཅིག་བཏང་བ་ལ་བརྟེན་ནས་བྱུང་སོང་། ལས་བྱེད་ཟུར་པ་ཆགས་སོང་ན་དེ་ཚོ་བཤད་ཆོག་གི་མ་རེད་ད་ཟེར་ཡ་གི་ཁྲིམས་ཅིག་བཟོ་ན་མ་གཏོགས་གཅིག་གིས། སྨྲ་བརྗོད་རང་དབང་དེ་ཡོད་ཡོད་པ་རེད། ལས་བྱེད་ཟུར་པ་ཆགས་པ་ཡིན་ནའི་རེད། ཁོ་སྤྱི་ཚོགས་འདི་ནང་ལོགས་ལ་ཡང་ཞུགས་ཡོད་པའི་སོང་ཙང་། འདི་ཁ་བཀག་ཡ་གི་ཐབས་ཤེས་བྱས་པ་ཡིན་ན། ང་ཚོའི་མང་གཙོ་གི་ལྟ་གྲུབ་དང་ག་ཚོད་ཅིག་མཐུན་གྱི་འདུག་མི་འདུག་དེ་ཚོ་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་མཚན་འབོད་གནང་བྱས་གསུངས་བཞག་མཁན་ཚོ། གྲོས་ཚོགས་འདི་གི་འགྲོ་ལུགས་ཆ་ཚང་བཟོ་མཁན་གྱི་འབྲེལ་བ་ཆགས་བསྡད་པའི་གི་ང་ཚོ་སྤྱི་ཚོགས་ནང་གི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། སྐབས་དང་དུས་ག་རེ་ག་རེ་ལ་གསུངས་པ་ཡིན་ནའི་གནས་སྟངས་ག་འདྲ་ཅིག་གི་འོག་ལ་གསུང་གི་འདུག་དེ་ཚོའི་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡོད་རེད། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཡ་མཚན་འབོད་གནང་ཡོད་རེད། བཅའ་ཁྲིམས་འདི་ཟིན་བྲིས་སྐྱོན་གནང་མཁན་ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཞུགས་ཡོད་རེད། དེ་འདྲ་ཡིན་ཙང་ཁོང་རྣམ་པ་དཔང་པོར་བཞག་ནས་ང་ཕྱོགས་གཅིག་ལ་བསྡད། རྣམ་པ་གསུམ་ཕྱོགས་གཅིག་ལ་བསྡད་ནས་བཅའ་ཁྲིམས་དོན་ཚན་རེ་རེ་བཞིན་རྒྱབ་ལྗོངས་དང་བཅས་པ་ང་ཚོས་འགྲེལ་བཤད་ གྲོས་ཚོགས་ནང་ལོགས་ལ་མཚན་འབོད་གནང་བཞག་པ་ཅིག་གྲོས་ཚོགས་ནང་ལོགས་ལ་ཡང་ལན་རྒྱག་ཡག་གི་གོ་སྐབས་མེད་པའི་སོང་ཙང་། ཕྱི་ལོགས་ནས་བཅར་འདྲི་ཞུ་བའི་སྐབས་ལ་གསུངས་པའི་གནད་དོན་ཅིག་ཆགས་བསྡད་པ་དེ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་དེ། ཁྲིམས་ཞིབ་པ་གང་ཡང་རུང་བ་གཅིག་འཕོ་འགྱུར་བཏང་ཡ་མ་གཏོགས། དུས་གཅིག་ལ་ཡ་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ནས་ཁྲིམས་ཞིབ་པའི་སྒྲིག་འཛུགས་རབ་རྩ་བ་ནས་མེད་པ་བཟོ་ཡག་གི་ཐོབ་ཐང་དེ་བཅའ་ཁྲིམས་ནང་སྤྲད་ཡོད་མ་རེད། བཅའ་ཁྲིམས་ཀྱི་ཚིག་གང་ནས་རག་གི་ཡོད་མ་རེད། བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་དཀའ་རྙོག་འཕྲད་ཀྱི་ཡོད་པ་ཡིན་ན། འདི་སེལ་ཡག་གི་ཐབས་ཤེས་དང་སོ་སོས་གང་ཤེས་ཀྱི་ཡོད་པ་དང་འཇོན་གྱི་ཡོད་པ་འདི་གསུང་ཆོག་ཡག་གི་དབང་ཚད་དེ་ཡོད་རེད་མ་གཏོགས་ཅིག་གི་མང་གཙོའི་གི་འགྲོ་ལུགས་ནང་ལོགས་ལ། རེད་བ། ཨ་ནི་ཡང་བསམ་བློ་མཐུན་དང་མ་མཐུན་གྱི་གནས་སྟངས་ཀྱི་འོག་ནས། རེད་བ། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གཅིག་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ལན་རྒྱག་མཁན་མེད་པ། ཨ་ནི་གང་ཟག་བྱེ་བྲག་པའི་གི་མིང་བཏོན་ཡོང་དུས་ཙམ་པ་ལ་འདིའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། གྲོས་ཚོགས་ར་བ་དེའི་ནང་ལོགས་ལ་ཡང་མིང་བཏོན་བྱས་ལྷག་པར་དུ་སྐྱོན་འཛུགས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་གསལ་བཤད་བྱེད་ས་གི་གོ་སྐབས་ཅིག་དགོས་ཀྱི་ཡོད་རེད་པ། གྲོས་ཚོགས་ར་བ་དེ་ནང་ལ་ལན་རྒྱག་མཁན་ཡོད་མ་རེད། ད་ལྟ་མིང་བཏོན་མཁན་དེ་ཚོ། ཁོང་རྣམ་པ་ཚོས་ཀྱི་སྐུ་ཚེ་གཅིག་ལ་ཡ་དཀའ་ལས་བརྒྱབ་བཞག་པ་ཚོས་ཀྱི་ང་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བཀའ་མོལ་ཅིག་གནང་གི་ཡོད་པ་ཡིན་ནའི་འདི་གནང་ས་དང་གནང་བབ་དང་ག་འདྲས་གནང་གི་ཡོད་མེད་དེ་ཚོ་ཚང་མ་ཡ་ཞུ་མཁན་གྱིས་ག་འདྲས་བྱས་ནས་ཞུས་ཡོད་རེད། དེ་ཚོ་ཚང་མ་རྒྱུས་ལོན་པའི་ཐོག་ནས། དེ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཅིག་ད་ག་ཞིག་ཧུར་རྒྱུག་བྱས་ནས་འགྲོ་བཞག་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད། སྤྱི་ཚོགས་ནང་ལོགས་ལ་ལོ་བཅུ་ཕྲག་མང་པོ་ལས་ཀ་བྱས་ནས་བཞུགས་བསྡད་མཁན་དེ་འདྲ་རེད། དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་འདུག་བྱས་ནས་གསུང་ཡོང་དུས་ཙམ་པ་ལ་སྟབས་མི་བདེ་ཡ་འདྲ་བོ་ཅིག་བཀའ་ཤག་གི་ངོས་ནས་ཡང་གསལ་བཤད་བྱས་བསྡད་པ་ཡིན་ན་ཚབ་བྱས་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་མ་འགྲིག་མཁན་བཟོ་འདྲ་ཅིག་ཨ་ནི་གསལ་བཤད་བྱེད་མཁན་གྲོས་ཚོགས་ནང་ལོགས་ལ་ཡོང་གི་མེད་དུས་ཙམ་པ་ལ་རྩ་བའི་གསུང་ས་གྲོས་ཚོགས་རེད་ཟེར་ནས་གསུང་གི་ཡོད་རེད། ཡིན་གྱི་རེད། ཡིན་པ་ཡིན་ནའི་ཡང་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་ལ་ཨ་ནི་དེ་གའི་སྤྱི་ཚོགས་ལ་ཡང་དགེ་དང་སྐྱོན་ག་རེ་ཆགས་ཀྱི་འདུག་གཞན་པ་ལ་སྐྱོན་འཛུགས་བྱས་པ་ནང་བཞིན་གཅིག་གིས་དེ་སོ་སོ་ལ་ཟུག་ས་རེད་མ་རེད། དེ་ཚོ་གའི་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་རེད་ཤག་ཨ་ནི་ཁ་སང་གྲོས་ཚོགས་ཀྱི་ཁོར་ཡུག་འདི་ཅིག་རླུང་འཚུབ་འཚུབ་བཟོ་འདྲ་ཅིག་འདུག་རྡ་རམ་ས་ལ་ད་ལོ་ཧི་མ་ཅལ་ནང་ལོགས་ལ་གནམ་གཤིས་སྡུག་ཅག་བསྟན་པ་རེད། ཆར་ཞོད་ཆེན་པོ་བྱུང་བ་རེད། གོད་ཆག་ཆེན་པོ་བྱུང་བ་རེད། ད་དེ་འདྲ་ཅིག་མ་ཡོང་ཡག་གི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས་ལེགས་པའི་ཆ་ལ་ཡ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཞན་པའི་ཆ་ལ་ཡ་འགྲིག་གི་ཡོད་མ་རེད། འགྲོ་ད་ད་འགྲོ་བ་ཡིན་ན། རིན་པོ་ཆེ་གིས་དཔེ་ཆ་ཁྲིད་མཚམས་ལ་བཞུགས་བསྙེན་སྒྲུབ་གནང་བཞུགས་བསྡད་ཡོད་ས་རེད་བསམ་བསམ་བྱས་དུས་ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སླེབས་དུས་ཛར་ཐོན་ཡོང་གི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲྭ་པ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་གང་བསྡད་ཤག་ཡིན་ན་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཁ་ལ་རེ་རེ་ཡོང་སྤྱི་ཚོགས་ཆ་ཚང་དཀྲོག་བཞག་པ་ཡིན་ན་འགྲིག་བསྡད་ཀྱི་འདུག་དེ་ཡིན་དུས་ད་2026་ལོ་དེ་མ་གནང་རོགས་གྱིས་ཟེར་ནས་དེ་ཞུ་འདོད་བྱུང་སོང་། གསན་མཁན་བཅས་ཀྱིས་གསན་དགོས་ཀྱི་རེད། གསོལ་བ་བཏབ་པས་རེད། ད་སྐུ་ལྷོད་ལྷོད་བཞུགས་རོགས་གནང་ཟེར་བ། མཛད་དཀའ་མ་ཡོང་པ་བྱེད་རོགས་གནང་ཞུ་དགོས་ཀྱི་རེད་དེ། ད་ད་ལྟའི་དུས་ཚོད་ཁོ་རང་དེ་འདྲ་རེད། ད་སྐུ་ལྷོད་ལྷོད་བཞུགས་རོགས་ཅེས་ཞུ་ཡ་ཁོ་རང་ཁྱད་མི་འདུག་བ། ད་དུང་མུ་མཐུད་བྱས་རེད་བ། ཨ་ནི་སྔར་རྒྱུན་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་ཅིག་གི་དུས་ནས་དུས་སུ་བཀའ་སློབ་ལམ་སྟོན་གནང་ཡ་དང་ཐུགས་འགན་བཞེས་ཡ་དེ་དངོས་གནས་ཁོ་རང་དེ་ཅིག་དུས་ཀྱི་དགོས་མཁོ་ཅིག་ལ་ཡིན་པ་ཅིག་ང་ཚང་མས་ཀྱི་གཟིགས་བསྡད་ཀྱི་ཡོད་རེད། སོང་ཙང་ད་རེས་ངས་ང་ཚོ་དེ་ཕེབས་པའི་མི་ཚང་མས་ཀྱི་ཚབ་ཞུས་བྱས་རིན་པོ་ཆེ་ལ་ཡ་ཨ་ནི་གསོལ་བ་བཏབ་བྱས་སྐུ་ཚེ་ཡུན་རིང་གནས་པའི་སྨོན་འདུན་ཞུ་དགོས། ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བརྩི་འཇོག་ག་འདྲ་ཡོད་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ད་ལྟ་མཛད་བཞག་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ལབ་ཞུས་པ་ཡིན་ན། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་སྤེལ་ལ་མདུན་ན་འདུན་པའི་ཚོགས། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་གསོལ། ཞབས་བརྟན་ཤོག་གངས་ཅན་ལྗོངས་ཀྱི་བསྟན་པ་ཆབ་སྲིད་ད་ལྟ་ཉག་ཕྲ་པོ་འདི་འདྲ་ཅིག་འཕྲད་པའི་སྐབས་སུ། རྒུད་བསྡད་པའི་གནས་སྟངས་ཐབས་སྐྱོ་པོ་འདི་འདྲ་གི་སྐབས་སུ། སྔོན་གྱི་སྨོན་ལམ། ཚེ་སྔོན་མའི་གི་སྨོན་ལམ། ལས་དང་སྨོན་ལམ་གྱི་བོད་ཀྱི་བསྟན་པ་ཆབ་སྲིད་གོང་དུ་སྤེལ་ཡག་གི་སྨོན་ལམ་བརྒྱབ་བསྡད་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མདུན་ན་འདུན་གཙོ་བོ་དེ་ཡིན། བློན་པོའི་གི་གཙོ་བོ་དེ་ཡིན། ཨ་ནི་ འདི་འདྲ་བོའི་གི་ཨ་ནི་སྐྱེས་ཆེན་དམ་པ་དེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ནས་དེ་འདྲ་ཞིག་གསུངས་བསྡད་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་འདིའི་གི་འོག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། གསུངས་ག་རེ་ཞུས་པ་ཡིན་ན། ཞབས་བརྟན་གསོལ་འདེབས་ཅེས་པ་འདི་ནི་ལུགས་གཉིས་ཀྱི་རྣམ་དཔྱོད་མཆོག་ཏུ་རྒྱས་པའི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་ཞབས་བརྟན་གསོལ་འདེབས་སྨོན་ཚིག་འདི་ལྟ་བུ་ཞིག་དགོས་ཞེས་འབྲེལ་ཡོད་རྒྱ་གར་བ་ཁག་ཅིག་གིས་བསྐུལ་ཞིང་། ད་ལྟ་ཞབས་བརྟན་གསོལ་འདེབས་འདི་རྩོམ་རོགས་བྱེད་ཅིང་ཞུ་མཁན་དེ་འདྲ་ཡིན་ཙང་རྒྱ་གར་གྱིས་ད་ལྟ་ཞུས་འདུག་བ། ད་ལྟ་ཞབས་བརྟན་གསོལ་འདེབས་དེ་གནང་རོགས་བྱེད་ཅིང་དགོས་ཞག་རྒྱ་གར་བ་ཁག་ཅིག་གིས་བསྐུལ་ཞིང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་རང་ཉིད་ནས་ཀྱང་རྒྱལ་བ་རིན་པོ་ཆེ་རང་གིས་གསུང་ཡག་ལ། རིན་པོ་ཆེ་རྒྱ་གར་དུ་ཐོག་མ་ཕེབས་དུས་ཙམ་ནས་ངོ་ཤེས་པ་དང་། སྐབས་དེ་ནས་ངོས་ཀྱིས་བོད་བསྟན་པ་ཆབ་སྲིད་གང་། བསྟན་པ་ཆབ་སྲིད་དོན་ཆེད་གང་དགོས་ཤར་བསྐྱོད་དང་། རྒྱལ་བ་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་རྒྱ་གར་ལ་ཐོག་མ་ཕེབས་པ་ནས་བྱས་ནས་ཨ་ནི་ངོ་མཁྱེན་གྱི་ཡོད། ཨ་ནི་དེ་ནས་བཟུང་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་དོན་དག་ཁག་སྒང་ལ་བཀའ་ག་རེ་གནང་བ་ཡིན་ན་ཤར་བསྐྱོད་དང་ལུས་ངག་ཡིད་གསུམ་ངོས་ཀྱིས་ཅི་ཟེར་ལ་བཏང་ནས། ད་དེ་ཚོ་ང་ཚོས་ཀྱི་བརྩི་འཇོག་ཡོང་ཐུབ་པ་བྱེད་དགོས་ར། འདི་འདི་མཁྱེན་དགོས་ཡ་ཞེ་པོ་གལ་ཆེན་པོ་རེད། ལུས་ངག་ཡིད་གསུམ་ཆ་ཚང་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུང་བ་ལ་ཡ་བཏང་ནས། བོད་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མར་སྤྱད་ཡོད། བོད་བསྟན་པ་ཆབ་སྲིད་དང་བོད་ཀྱི་བསྟན་པ་དང་བདེ་བའི་དོན་དག་ལ་དཀའ་ངལ་མང་པོ་སྤྱད་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དེ་བ་དེ་གསུངས་འདུག་བ། ད་དུང་འདི་གི་ཚད་ཀྱི་མ་རེད། ལོ་ན་བགྲེས་རུང་ད་དགུང་ལོ་ཆེན་པོ་ཞེ་པོ་ཆགས་རེད། ཆགས་ཡོད་རེད། བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཅིར་འགན་བཞེས་ཡོད་པས། ཨ་ནི་ངའི་འཁྲིས་ལ་ཡར་བསྡད་བྱས་ནས་བཞུགས་བྱས་ནས་ཨ་ནི་གང་གི་ཐོག་ལ་ཡིན་ན་ཡང་འགན་བཞེས་ནས་བཞུགས་ཡོད་རེད། རིན་པོ་ཆེ་རིང་འཚོའི་སྨོན་ལམ་འདི་ལྟ་བུ་ཞིག་དྲན་འདུན་གྱིས་ཀུན་ནས་བསླངས་ཏེ་ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ས་ཕག་ཟླ་བ་5པའི་ཚེས་ཟེར་ནས་དེ་འདྲ་ཞིག་བྲིས་གནང་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་བ་ཡིན་པ་ཡིན་ན་ཡང་། ཨ་ནི་མཛུབ་མོ་ག་པར་སྟོན་གནང་བ་ཡིན་ན་ཡང་དེ་ལ་ཡང་ཤར་བསྐྱོད་གནང་བྱས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཕྱག་ལས་གནང་བསྡད་མཁན་གྱི་སྐྱེས་ཆེན་དམ་པ་དེ་འདྲ་རེད་ཟེར་ནས། དེ་འདྲ་བྱས་ནས་གསུངས་བསྡད་དུས་ཙམ་པ་ད་དེ་འདྲ་གི་སྐྱེས་ཆེན་དམ་པ་གཅིག་ལ་ཡ་ཨ་ནི་སྨོན་ལམ་མཐར་ཕྱིན་འདྲ་བོ་གཅིག་གིས་དཀྲུག་ཤིང་རྒྱག་མཁན་རེད་ཟེར་ཏེ། ཨ་ནི་མཐའ་གཅིག་ཏུ་སྨོན་ལམ་མཐར་ཕྱིན་ལ་ངོ་རྒོལ་ཡོད། སྨོན་ལམ་མཐར་ཕྱིན་རེད། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་དེ་འདྲའི་གལ་ཆེན་པོ་གྲོས་ཚོགས་ཀྱི་ནང་གི་གལ་ཆེན་པོ་ཅིག་ཡིག་བཞག་ནས་ཨ་ནི། བོད་མི་རིགས་ཀྱི་སེམས་ཁོང་ན་ཡོད་ཀྱི་མི་སྣ་གལ་ཆེན་པོ་རྩ་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་མ་ཉེས་ཁ་གཡོག་སྐུར་འདེབས་འདྲ་མིན་སྣ་ཚོགས་བྱས་ནས་ཅིག་དཔེ་སྤྱི་ཚོགས་དཀྲུག་གི་འདུག་ད་དུང་དཀྲུག་གི་འདུག་སྔོན་མ་དཀྲུགས་སོང་མུ་མཐུད་ནས་དཀྲུག་ཡ་རེད་ཟེར་ཡ་ལ་སོགས་པ་འདི་འདྲའི་ལབ་ནས། ཨ་ནི་བཟོད་སྒོམ་བྱེད་མ་ཐུབ་པ་ལ་བརྟེན་ནས་ཟླ་བ་ཕུན་སྐྱིད་ཀྱི་སྐོར་ལས་རིམ་རྣམ་བཤད་ཅིག་བྱ་རེད། ཡང་བསྐྱར་ཟླ་བ་ཕུན་སྐྱིད་ལ་ཁྱོད་ཡང་སྤྱི་ཚོགས་དཀྲུག་མཁན་རེད་དཔེ་གཅིག་རེད་མིག་རེད་ཟེར་ནས་སྡུག་རུས་ངན་ཚིག་གོ་ལབ་གི་ཡོད་རེད། ད་འདི་སུ་ལ་ཕན་གི་རེད། བོད་ཀྱི་ཅིག་རྩ་ཆེན་པོ་མཐོང་ཆེན་པོ་འདི་ཚོ་ལ་ཅིག་སྐྱོན་བརྗོད་བྱས་ནས་མཐོང་མེད་ཡ་ཅིག་བཟོ་གི་ཡོད་འདི་དེ་རྒྱ་མི་ལ་ཏག་ཏག་དགོས་ཡ་གི་ལས་ཀ་ཆགས་ཀྱི་རེད་བ། ངས་རྒྱ་མི་གི་སོ་རེད་ལབ་གི་མེད། ད་ཁྱེད་རང་རྒྱ་མི་ལ་དགོས་ཡ་གི་ལས་ཀ་ཆགས་གི་རེད་ལབ་གི་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་ག་འདྲའི་གལ་ཆེན་པོ་ཅིག་ཡིན་པ་ཁྱོད་ཚོ་གྲོས་ཚོགས་ནང་ནས་ཧ་གོ་གི་རེད་བ། གྲོས་ཚོགས་ཀྱི་ཚོགས་གཙོ་ནང་ནས་གྲོས་ཚོགས་ཀྱི་མགོ་མ་ཚོས་པ་དེ་ཚོ་ལ་མགོ་ཚོས་ཡ་གི་ལམ་ཀ་ལམ་སྟོན་བྱེད་ཡ་དེ་ཚོ་འདི་ཚོ་གི་བཀའ་དྲིན་སྐུ་དྲིན་འདྲ་བ། དངོས་གནས་བྱས་ན་བཀའ་དྲིན་སྐུ་དྲིན་དྲན་ནས་བཀའ་དྲིན་དང་རྗེས་དྲན་ཅིག་བྱས་པ་ཡིན་ན་ད་གདུང་སེམས་མཉམ་སྐྱེད་ལ་འགྲོ་གི་རེད་མ་གཏོགས། འདི་ཚོ་གི་བྱས་རྗེས་ཅན་དེ་ཚོ་ལ་རྦད་དེ་བྱས་རྗེས་ནག་སུབ་བཏང་ཡ་དང་སྐྱོན་བརྗོད་བྱས་ནས་མཐོང་མེད་པ་བཟོ་ཡ་གི་འདི་འདྲ་བྱས་ཡ་ན་གདུང་སེམས་མཉམ་སྐྱེད་ལ་འགྲོ་གི་མ་རེད། འགྲོ་མ་སོང་ཨ། དེ་རེད། ད་ཟླ་བ་ཕུན་སྐྱིད་ཡིན་ན་མི་སྣ་གལ་ཆེན་པོ་ཅིག་རེད། དཔེར་ན། ད་དབུས་གཙང་མི་མང་གི་འོས་བླུག་ཡ་འདི་གཅིག་པོ་ཅིག་དེ་ར་སྟོང་ཕྲག་ག་ཚོད་མང་པོ་གི་བླུག་ནས་ཡོང་གི་འདུག་འདིའི་སྒང་ནས་ཧ་གོ་གི་འདུག་འདིའི་སྒང་ནས་རང་བཞིན་གི་ཟླ་བ་ཕུན་སྐྱིད་པའི་སྤྱི་ཚོགས་ནང་ནས་གལ་ཆེན་པོ་དང་རྩ་ཆེན་པོ་ཅིག་ཡིན་པ་ཧ་གོ་གི་འདུག་འབུར་དུ་ཐོན་ནས་ཡོང་རྒྱུ་གི་མི་གལ་ཆེན་པོ་དེ་ཚོ་འབུར་འཇོམས་བྱེད་ཡ་དང་མཐོང་མེད་པ་བཟོ་ཡ་གི་ལས་ཀ་ཅིག་བྱེད་གི་འདུག་དེ་ཡག་པོ་མ་རེད་བ། ཁ་སང་སྐུ་མདུན་གྱི་ཉེ་འཁྲིས་ལ་ཡོད་མཁན་ཚོ་གས་མར་མཐོང་ཆུང་ཆུང་ཆུང་དང་ཨ་ནི་སྐུ་མདུན་སྐུ་རྐྱང་འདུག་ཟེར་ནས་ལྷག་ཡ་གི། ཨ་ནི་དེ་འདྲས་ཅིག་ལྷག་པ་ཡིན་ན་ཨ་ནི་གདོང་ལེན་བྱེད་ལས་སླ་པོ་ཡོང་གི་རེད་བསམ། ཁོང་ཚོ་ཐབས་ཇུས་དེ་འདྲས་ཅིག་ཐོག་ནས་བསྒྲིགས་ནས་འགྲོ་གི་ཡོད་རེད། དེ་འདྲས་ཀྱི་ད་ལག་ཆ་ང་རང་ཚོ་མིའི་ཆགས་ཀྱི་ཡོད་པ་ཡིན་ན་སོ་སོ་སོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་མི་མང་ནང་ལོགས་ལ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་ཨ་ནི་ཁོ་སྤྱི་ཚོགས་ལ་ཕན་མ་ཐོགས་པའི་སྐད་ཆ་དེ་འདྲས་རྐྱང་རྐྱང་བཤད་བྱས། ནུས་པ་ཏོག་ཙམ་ཡོད་པ་དེ་མར་གཏོར་བཤིག་བྱས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཁོང་རྣམ་པ་ཚོས་ཀྱི་སྐུ་ཚེ་གཅིག་ལ་ཡ་ དཀའ་ལས་བརྒྱབ་བཞག་པ་ཚོ་གིས་ང་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་གནང་བྱས། ག་ད་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲའི་གི་ཐོག་ལ་ཡ། རིམ་གཅིག་གི་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་སུ་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་སེ་གནང་བྱས་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོའི་ངོས་ནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིམ་བཞིན་ལ་ཡ་ཅིག་ག་སོགས་ཕ་གི་གཟེངས་རྟགས་རིམ་བཞིན་ཕ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་གནང་བྱས། དེར་རིན་པོ་ཆེ་ལ་ཡང་མཎྜལ་བཤད་པ་རྒྱག་གི་འདུག་ཨ་སྐད་ཆ། རིན་པོ་ཆེ་ག་དུས་འཁྲུངས་པ་དང་ཨ་ནི་ག་རེ་ག་རེ་བྱས་པ་དེ་ནི་མ་ཞིབ་ཞིབ་ལབ་སོང་བ། བྱས་བྱས། ས་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་ཨ་ནི་ཐོག་མ་སྤྱི་འཐུས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཐད་བསྐོས་གནང་པ་ནས་བཟུང་བྱས། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གི་མང་གཙོའི་འཕེལ་རིམ་ནང་ལ་ཧ་ལས་པའི་གི་ད་ཞབས་འདེགས་ཞུ་ཐུབ་པ་བྱུང་བ་རེད་པ། 1990་ལོ་ལ་ཡ་ང་ཚོའི་མང་གཙོའི་འཕེལ་རིམ་ནང་ལ་ཡ་མང་གཙོའི་གི་དངོས་གནས་ཅིག་ལམ་སྲོལ་ཟེར་ནས་མི་འདུག་འགྲོ་སྟངས་ལ་ཡ་འགྱུར་བ་ཆེན་པོ་ཞིག་ཐེབས་གནང་བ་རེད། འགྱུར་བ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ལམ་ཁ་ལ་ཡ་ཁྲིད་ཐུབ་མཁན་དེ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མ་གཏོགས་མེད་པ་དེ་སྐབས་དེ་དུས་ང་ཚོ་ཤེས་ཀྱི་ཡོད་རེད། ད་ལྟ་ཡིན་མིན་ནས་ང་ཚོ་ཕྱི་མིག་ལྟ་བའི་སྐབས་ལ་ཤེས་ཀྱི་ཡོད་རེད་གསུངས་འདུག་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཐུགས་འགན་གཙོ་བོ་བཞེས་པའི་གི་ཐོག་ནས། ཨ་ནི་བཅའ་ཁྲིམས་གཏན་ལ་ཕབ་གནང་ཡ་དང་། དེ་ག་ནང་བཞིན་གྲོས་ཚོགས་དང་འཛིན་སྐྱོང་དང་འབྲེལ་བ་ཡོད་པའི་གི་གཞི་རིམ་གྱི་སྒྲིག་གཞི་མང་པོ་ཅིག་རེད་པ། ཨ་ནི་གསར་གཏོད་ཀྱི་གཏན་འབེབས་གནང་པ། དེ་ཙམ་དུ་མ་ཟད་པའི་གི་ང་ཚོ་དེ་དུས་ང་ཚོའི་སྤྱི་འཐུས་ནང་ཡོད་རེད། ང་ཚོས་ཚང་མས་དེ་ཟེར་གྱི་ཡོད་རེད། གང་ལྟར་གྲོས་ཚོགས་ཀྱི་ག་སོ་ཡོད་ཅིག་འགྲོ་ལུགས་དང་རེད་པ། འགྲོ་སྟངས་དེ་ཚོ་དཔེ་ཕ་མས་ཀྱི་སྤུ་གུ་མཛུབ་མོ་ལས་ཁྲིད་བྱས་འགྲོ་བ་ནང་བཞིན་རིན་པོ་ཆེའི་ཀ་ཁ་ག་ང་བསླབ་པ་ནང་བཞིན་འདུག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ང་ཚོའི་མང་གཙོའི་གི་ལེགས་བྱང་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་གཞིར་བཟུང་གི་ཐོག་ནས་ཨ་ནི་སྤེལ་གནང་མཁན་དེ། ད་ཧ་ལམ་ང་ཚོ་མི་ཚད་ཀ་བཙན་བྱོལ་སྤྱི་ཚོགས་ནང་ཚད་ཀ་ཕྱིན་པ་ཡིན་ན་ངས་འུར་རྩ་བ་ཡིན་ནི་མ་རེད་བསམ་གྱི་འདུག་རྙེད་ཡ་ཁོ་རང་ཡོད་མ་རེད། རེད་པ། ང་ཡང་སྲིད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་བཅར་གྱི་སྐལ་པ་བཟང་པོ་ཐོབ་ཀྱི་ཡོད་རེད། བྱས་ཙང་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་གི་ཅིག་ཐུགས་ཟབ་ཅིང་གཏིང་དཔག་དཀའ་བ་ཡིན་དུས་ཙང་ནས་ད་ངའི་བཟོ་འདྲ་ཅིག་གིས་ཨ་ནི་དགོངས་པ་ལོན་ཐུབ་ཀྱི་མ་རེད། དེ་ཡིན་ནའི་དུས་རྒྱུན་ཅིག་བཀའ་མོལ་གསུང་སྟངས་རེད། ད་ནི་ག་རེ་ཞུ་བཀའ་མོལ་གསུང་ཡག་དང་དགོངས་པ་བཞེས་ཡག་གི་ཟུར་ནས་ག་རེ་རྟོགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཞུ་བའི་ཅིག་ཐུགས་གཏད་ས་རུ་ཅིག་དང་། ཨ་ནི་ད་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་བསྐང་ཐུབ་མཁན་གྱི་ཨ་ནི་ཅིག་སྐྱེས་བུ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་རིན་པོ་ཆེ་ཐུགས་རྗེ་ཆེ་གནང་སོང་། དེ་ཡིན་དུས་ཙང་ནས་ད་དེ། ད་ཕལ་ཆེར་ད་འདི་རྩ་ཆེ་ཤོས་རེད་ཅིག་དང་གལ་ཆེ་ཤོས་རེད་ཅིག་མེད་འགྲོ་བསམ། དེ་འདྲ་ཅིག་མཐོང་གི་འདུག་གཞན་མ་གཏོགས་ད་ཅིག་དེ་གའི་དེ་ཅིག་འགྲེལ་བཤད་ཞེ་དྲག་མང་པོ་ཞུ་ཐུབ་ཀྱི་མི་འདུག་ཨ་ནི་རིན་པོ་ཆེ་གིས་ཅིག་ག་རེ་ཞུ་བ་ད་ལྟ་བར་དུ་ཅིག་ཆོས་དང་ཨ་ནི་སྲིད་དང་རིག་གཞུང་ཐོག་ལ་ཡང་ཕྱག་ལས་རྒྱ་ཆེན་པོ་གནང་རེད། ད་དུང་ཡིན་ནའི་ཅིག་སྐུ་ཚེའི་ལྷག་མ་དེ་འདྲ་ཡིན་པ་ཡིན་ནའི་ད་གཙོ་བོ་ད་དུང་ཡིན་ནའི་ཅིག་ག་རེ་ཞུ་བའི་བསྟན་པ་དང་འགྲོ་བའི་དོན་ལ་ཡང་དགོངས་པ་ཆེན་པོ་ཆེ་བཞེས་གནང་བྱས། ང་ཚོ་ཅིག་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་སློབ་ལམ་སྟོན་གནང་མཁན་རུ་དེ་འདྲའི་ཅིག་གི་ག་རེ་ཞུ་དོན་དུ་མུ་མཐུད་བཞུགས་ཡག་དང་། ད་ནང་བཞིན་རིན་པོ་ཆེ་ད་གང་ཞུ་ཡག་ཟེར་མཁན་མི་འདུག་ད་ག་རེ་ཞུ་བ་རེད། ཨོ་ད་ལྟ་བར་དུ་ཅིག་ཆབ་སྲིད་དང་ཨ་ནི་ཅིག་ཆོས་ཕྱོགས་ག་རེ་ཞུ་བ་ད་པའི་སྤྱི་ཚོགས་ཀྱི་ཕྱག་ལས་མང་པོ་ཞིག་གནང་བ་རེད། ཨ་ནི་སྐུ་ཚེའི་ལྷག་མ་དེ་གི་དེ་ལ་ཡང་ད་དུང་མུ་མཐུད་ནས་ཨ་ནི་ཕྱག་ལས་རླབས་ཆེན་གནང་ཐུབ་ཡག་དང་ལྷག་པར་དུ་ཨ་ནི་ཅིག་བསླབ་གསུམ་གྱི་ཉམས་བཞེས་དེ་དག་ཐམས་ཅད་ཡིན་ན་ཡང་པའི་མཐར་ཕྱིན་པ་དང་། ཨ་ནི་ད་གང་ལྟར་སྐུ་ཚེའི་སྟོད་ལ་ཡང་པའི་ག་རེ་ཞུ་བའི་ཆབ་སྲིད་པ་མཁས་ཅན། ད་ནང་བཞིན་སྤྱི་ཚོགས་ཞབས་ཞུ་བ་སྙན་གྲགས་ཅན་བྱུང་བ་རེད། སྐུ་ཚེའི་སྨད་ལ་ཡང་ད་ ད་རྣལ་འབྱོར་པ་ཆེན་པོ་ཅིག་ཡོང་ཡག་གི་སྨོན་ལམ་ཞུ་ནི་མ་གཏོགས་གཞན་ཞུ་ཡག་གང་མི་འདུག་སྤྱིར་བཏང་ང་རང་གི་བསམ་ཚུལ་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ། སྐུ་ཚེ་ཧྲིལ་པོ་ངོ་ལྐོག་རྒྱབ་མདུན་མེད་པ། ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞབས་འདེགས་ཞུ་ཡ་དང་། ང་ཚོ་བོད་མིའི་རྩ་དོན་ལ་ཡ་སྨན་པའི་ཞབས་འདེགས་ཞུ་ཡ། ཧ་ལམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྷག་ལ་ཡ་མེད་པ་ཅིག་ང་རང་སྒེར་གྱི་ངོས་འཛིན་དེ་འདྲ་ཞུ་གི་ཡོད། ཡང་རྣམ་པ་ཚོས་ཕལ་ཆེར་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དཔེར་ན་རིན་པོ་ཆེ་ནི་1990་ནས་བཟུང་ནས་ནི་རྒྱ་གར་ནང་ལ་ནི་ཁྱོན་རྒྱ་གར་ནང་ལ་འདི་ཡོད་ས་རེད་བ། ངས་སི་ཊེ་ཊི་སི་ཊིག་ཅིག་བལྟས་པ་ཡིན། འདི་ནང་བྱས་པ་ན་རྒྱ་གར་ནང་ལ་ཁྱོན་བསྡོམས་ཀྱི་ཡུ་ནི་ཝར་སི་ཊི་1043་འདུག་བ། 2020་ལོ་ལ་ལྟ་དུས་ཡུ་ནི་ཝར་སི་ཊི་ཡོངས་སུ་རྫོགས་པའི་ནི་སྐུ་ཚབ་བྱས་བྱས་ནི་Association of Indian Universities ཟེར་ཡ་དེ་འདྲའི་གི་ལྷན་ཚོགས་བཟོ་བ། དེའི་ནང་ལ་རིན་པོ་ཆེ་ནི་1990་ནས་བཟུང་བྱས་ལོ་དྲུག་ཧྲིལ་པོ་ནི་འདིའི་རྒྱུན་ལས་ཀྱི་ནི་ཐུགས་འགན་བཞེས་བཞག་དེ་ནས་ནི་90་ནས་96་བར་དུ་དེའི་ཚོགས་མི་བྱས། དེ་ནས་97་ལོ་ལ་བསྐྱར་དུ་དེའི་ཚོགས་མི་ཕེབས་དུས་ཙམ་པ་ནི་ཁོ་རང་ཚོ་ཚོགས་མི་ཡོངས་རྫོགས་ཀྱིས་རིན་པོ་ཆེ་ནི་ཚོགས་གཞོན་ལ་དེའི་གི་འགན་འཛིན་ལྷན་ཚོགས་དེ་གི་ནི་ཚོགས་གཞོན་ལ་འདེམས་བསྐོ་ཞུས་བཞག་དེ་ནས་ཚོགས་གཞོན་འདེམས་བསྐོ་གནང་བྱས་ནི་རིན་པོ་ཆེ་གིས་ལོ་གཅིག་ཧྲིལ་པོ་འདི་ནང་ལ་ནི་འདི་གནང་དུས་ཙམ་པ་ཕྱག་ལས་གནང་བྱས་ནི་བསྐྱར་དུ་ནི་1998་ཀྱི་ལོ་ལ་བསྐྱར་དུ་ཡང་ཡུ་ནི་ཝར་སི་ཊི་ནི་1000་ལྷག་ཙམ་གྱི་ནི་ཚོགས་མི་ཡོངས་ཀྱིས་ནི་རྦད་དེ་ཡང་འོས་འདེམས་ཞུ་དུས་ཙམ་པ་རིན་པོ་ཆེ་དེ་གི་ཚོགས་གཙོ་གནང་བཞག་བྱས་བྱས་1998་ཀྱི་ལོ་ལ་ད་Association of Indian Universities ཟེར་ཡ་འདིའི་གི་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་དེ་རིན་པོ་ཆེ་གིས་བཞེས་བྱས། ད་འདི་ཚོ་དངོས་གནས་ཧ་ལས་པ་ཅིག་རྦད་དེ་ད་གཟི་བརྗིད་ཆེན་པོ་རེད་ལ། ང་ཚོ་བོད་མི་ཡོངས་རྫོགས་ནི་དཔེ་སྤོབས་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་སྐུ་ཚེ་ཧྲིལ་པོ་ལོ་40་རིང་ག་ལ་ཡ། ཨ་ནི་ཤེས་ཡོན་སློབ་གསོ་ཐོག་ལ་དེ་ག་ཚོད་སྐུ་ལས་བསྐྱོན་བྱས་ཧ་ལས་པའི་གི་ད་ང་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་འདེགས་ཆེན་པོ་ཞུས་ཡོད་པ་ཅིག་ཞུས་མ་དགོས་པ་ཞིག་རེད་བསམ་གྱི་འདུག་ཨ་ནི་ཕྱིས་སུ་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་པའི་སྐབས་ལ་ཡིན་པ་ཡིན་ནའི་མུ་མཐུད་བྱས་ཨ་ནི་ཤེས་ཡོན་གྱི་ཐོག་ལ་ཐུགས་སྣང་ཞིབ་མོ་ཞིག་གནང་བྱས། ཨ་ནི་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ཤེས་ཡོན་སྲིད་བྱུས་ཨ་ནི་གསར་པ་ཅིག་ཨ་ནི་གཏན་འབེབས་གནང་ཐུབ་པ་ཅིག་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོས་ད་ལྟ་དཔེ་སྟོན་སློབ་གྲྭ་རྡ་རམ་ས་ལ་ཡོད་པ་འདི་དངོས་གནས་དེའི་ནང་ལ་ཡ་སློབ་ཕྲུག་ལྟ་མཁན་གྱི་ཕ་མ་མང་པོ་ཅིག་གིས་ཟེར་གྱི་འདུག་བ། དཔེ་སྟོན་སློབ་གྲྭ་དེའི་བཀའ་དྲིན་ལ་བརྟེན་བྱས་སྤུ་གུ་གི་དཔེ་ག་ཟེར་རེད། ཤེས་ཡོན་གྱི་ཐོག་ལ་ཡ་གདེང་ཚོད་ཧ་ལས་པའི་ཆེན་པོ་བྱུང་བའི་གི་ད་དེ་འདྲའི་གི་ག་ཟེར་གཞི་རིམ་གྱི་ཐོག་ནས་རིན་པོ་ཆེ་གི་ཕྱག་ལས་གནང་བཞག་པ་འདི་ཧ་ལས་པའི་བྱུང་བསྡད་ཡོད་རེད་གསུངས། དཔེ་སྟོན་སློབ་གྲྭའི་ད་ཐོག་མའི་ཅིག་འགོ་མ་ཚུགས་ཡ་ནས་བཟུང་ཅིག་གི་མི་ཁུར་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨེ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་ད་ཨེ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། རིན་པོ་ཆེ་ཉེ་ཆར་ང་མ་གི་ཀུམ་བྷ་མེ་ལར་མ་གི་ཕྱིན་པའི་ཁ་ཐུག་རིན་པོ་ཆེ་ཡང་ཅིག་རྒྱ་གར་སློབ་དཔོན་ཁོང་ཅིག་མཁས་པ་ཆེན་པོ་རེད་ཟེར་ཡང་ཅིག་ལེགས་སྦྱར་སྐད་ཀྱི་སྐད་སྒྱུར་བྱས་དེ་འདྲ་ལ་ཡ་ཨ་ནི་རིན་པོ་ཆེ་ཕེབས་ཤོག་ཟེར་ནས་རིན་པོ་ཆེ་མཉམ་དུ་ཡོད། བྱས་ནས་ད་མི་ནས་པའི་རིན་པོ་ཆེའི་བྱིན་རླབས་ཐོབ་ཡག་ཅིག་ལ་ཡ་ཨེ་ནི་རིན་པོ་ཆེའི་རྐང་པ་དེ་ཏོག་སྐྱོན་ཤོག་བྱས་ད་དེ་རིང་དྲང་སྲོང་རྒས་དང་མི་རྒས་དྲང་སྲོང་མགོ་ལ་གཟིགས་དང་ཞེས་བཤད་སྲོལ་ཡོད་པ་ནང་བཞིན་དབུ་དཀར་པོ་ད་དེར་སྐྲ་བཞར་ཙང་དེ་དཀར་པོ་དེ་མངོན་གསལ་དོད་པོ་རང་མི་འདུག་པ་ད་ཞེས་མགོ་པའི་སྐྲ་ལོ་དུང་ལྟར་དཀར་བ་ཟེར་ཅིག་ཆགས། ཨེ་ནི་ཨ་ད་འཁར་རྒྱུག་ཅིག་གིས་བྱས་ད་འགྲོ་དགོས་ཡ་ཆགས་བསྡད་ཡོད་རེད། ཨེ་རེད་ཨ་ད་ཅིག་ཧུར་ཐག་པ་ཐག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཞེ་དྲག་ཡག་པོ་རེད། ད་ང་དམིགས་བསལ་ཤོད་ཡ་ཟེར་གྱི་མི་འདུག་རྗེ་བཙུན་ཚངས་པའི་བློ་གྲོས་བཞིན་ལས་བསམ། ལྟ་སྒོམ་སྤྱོད་པའི་རྣམ་ཐར་བཞིན་ལས་བསམ། མཁས་བཙུན་བཟང་པོའི་མཛད་པ་བཞིན་ལས་བསམ། བསྟན་འཛིན་སྐྱེས་བུ་ཟེར་ན་ཁྱོད་ཉིད་རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། ལྷག་བསམ་དཀར་པོ་གངས་ཀྱི་རི་བོ་ཡིན། ལེགས་ཉེས་སེལ་བ་ཉི་ཟླའི་སྒྲོན་མེ་ཡིན། འཕྲིན་ལས་སྒྲུབ་པ་དུས་ཐོག་ཆར་པ་ཡིན། སྐྱེས་ཆེན་དམ་པ་ཟེར་ན་ཁྱོད་ཉིད་རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། དམ་པའི་ཆོས་ལ་ཉམས་རྟོགས་ཤེས་ལས་བཟང་། དེ་ཕྱི་སྲིད་ལ་ཐབས་ཇུས་ཤེས་ལས་མཁས། ཤེས་བྱའི་གནས་ལ་བློ་གྲོས་ཤེས་ལས་གསལ། ལུགས་གཉིས་མཁྱེན་པ་ཟེར་ན་ཁྱོད་ཉིད་རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། རྩ་བའི་བླ་མའི་བྱིན་གྱི་འབྲས་བུ་ཡིན། བརྩེ་བའི་སློབ་མའི་གཙུག་གི་ནོར་བུ་ཡིན། རྩ་དོན་སྒྲུབ་པའི་རྩ་ཆེན་ནོར་བུ་ཡིན། རླབས་ཆེན་སྐྱེས་བུ་ཟེར་ན་ཁྱོད་ཉིད་རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། རིན་པོ་ཆེ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ།